སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་ཆེན་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གིས་རྒྱུད་བསྟན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་བཟོད་པས་བརྒྱན་པ་བསོད་ནམས་ཀྱི་ཐབས་རྣམས་ཀྱིས་ཤེས། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་རྒྱས་པ་སྤྱོད་ཡུལ་རན་པར་སྟོན་པ་མཐོང་ན་མི་མཐུན་པ་མེད་པ་ཐོས་པས་མོས་པ་རྣམས་ལ་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་བདག་རྣམས་ལ་བརྩེ་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་ཐོས་པའི་ཡེ་ཤེས་དཔག་ཏུ་མེད་པ་འཕགས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་དབྱངས་སྙན་པ་སྐུ་ཇི་ལྟ་བས་ཆོག་མི་ཤེས་པ་སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། སྡུག་བསྔལ་དག་ལས་རྣམ་པར་གྲོལ་བ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་སྟོང་པ། འདོད་པ་རྣམས་ཤིན་ཏུ་སྤྱད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་སྐྱེས་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པར་གནས་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་ཞུགས་པ་སྟེ། འདི་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པ་རྣམས་སོ། དམ་པའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ། དོན་བཟང་པོ། བརྩོན་འགྲུས་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་པ། ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། ནད་མེད་པ། འདུ་ཤེས་པ་མེད་པ། ཉེ་བར་སྡོད་པ་སྟེ། མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་ལྡན་པ། ངེས་པར་འབྱུང་བ། རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདོད་པ་དང་ལྡན་པ། བདེན་པ་ཡོད་པར་འགྱུར་བར་བྱེད་པའོ། ཐེག་པ་ཆེན་པོའི་དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ། ཐལ་མོ་སྦྱར་བའི་དབུས་སུ་གྱུར་པ། ཕྱག་བྱ་བའི་དབུས་སུ་གྱུར་པ། བསོད་ནམས་ཀྱི་ཕར་ཕྱིན་ཤེས་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་དབང་སྦྱིན་པའི་གནས་སུ་གྱུར་པ་ཆེན་པོའོ། སེམས་ཅན་ཐམས་ཅད་དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙེམས་པ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ལོང་བ་སྐད་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བྱེད་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་བྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལས་ལྷ་ལ་ཕྱག་འཚལ་ལོ། དཔག་བསམ་ལ་ཕྱག་འཚལ་ལོ། ཙན་དན་པ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔག་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་ཕྱིན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་ཕྱིན་པ་ལ་ཕྱག་འཚལ་ལོ། ནོར་དཔལ་ལ་ཕྱག་འཚལ་ལོ། དྲན་པའི་དཔལ་ལ་ཕྱག་འཚལ་ལོ། མཚན་དཔལ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་ཏོག་གི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་གནོན་པ་ཞི་བའི་དཔལ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རང་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ་ཕྱོགས་བཅུའི་འཇིག་རྟེན་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་ འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ་སྡིག་པའི་ལས་བྱས་པ་དང་བྱེད་དུ་སྩལ་བ་དང་བྱེད་པ་ལ་རྗེས་སུ་ཡི་རང་བའམ་མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཞིའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་པ་འཕྲོག་པ་ལ་རྗེས་སུ་ཡི་རང་བ་མཚམས་མ་བཅད་པ་ལྔ་ཡི་ལས་བྱེད་པ་དང་བྱེད་དུ་སྩལ་བ་དང་བྱེད་པ་ལ་རྗེས་སུ་ཡི་རང་བ་མི་དགེ་བ་བཅུ་ཡི་ལས་བྱེད་ལ་ཡང་དག་པར་བླང་བ་ལ་ཞུགས་པ་དང་འཇུག་ཏུ་སྩལ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས། བདག་སེམས་ཅན་དམྱལ་བར་མཆི་བའམ་དུད་འགྲོའི་སྐྱེ་གནས་སུ་མཆི་བའམ་ཡི་དྭགས་ཀྱི་ཡུལ་དུ་མཆི་བའམ་ཡུལ་མཐའ་འཁོབ་ཏུ་མཆི་བའམ་ཀླ་ཀློར་མཆི་བའམ་ལྷ་ཚེ་རིང་པོ་རྣམས་སུ་མཆི་བའམ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་གནས་པར་མི་བྱེད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་པ་མི་སྦེད། སླན་ཆད་ཀྱང་ཆོས་ཀྱི་སྡོམ་པ་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་ཕྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་སེམས་གང་ཇི་ཙམ་བརྩེ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་འདུད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ལ་ཡོངས་སུ་སྨིན་པར་བྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་སྡུག་བསྔལ་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་གནས་པར་མཆིའོ། བྱང་ཆུབ་སེམས་དཔའ་གང་དག་ནད་ཞི་ཐབས་ལྡན་ཞིང་། དཔའ་བོ་སེམས་ཅན་ཀུན་ལ་ཕན་ཕྱིར་སྐྱབས་བྱེད་པ། དེ་དག་རྣམས་ཀྱི་སྐྱབས་མེད་དེ་བཞིན་བདག་ལ། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་བསོད་ནམས་རྒྱ་མཚོ་ཞེས་བགྱི་བའི་ཚེ། འཁོར་བ་ཐོག་མ་མེད་པ་ནས། ཐ་མ་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བཅུ་བྱས་པ་དང་། མཚམས་མེད་པ་ལྔ་བྱས་པ་དང་། དེ་དང་ཉེ་བ་ལྔ་བྱས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བར་བྱས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་བྱས་པ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བར་བྱས་པ་དང་། དཀོན་མཆོག་གསུམ་ལ་མ་གུས་པར་བྱས་པ་དང་། ཕ་དང་མ་ལ་མ་གུས་པར་བྱས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པར་བྱས་པ་དང་། གྲོགས་ཚངས་པ་ཚངས་པར་སྤྱོད་པ་རྣམས་ལ་མ་གུས་པར་བྱས་པ་དང་། དམ་པའི་ཆོས་སྤངས་པ་དང་། གསུང་རབ་ཀྱི་ལུང་ཟོས་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ་མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་། འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་སྡིག་པ་དང་ཉེས་པ་དང་ལྟུང་བའི་ཚོགས་ཅི་བྱས་པ་དང་། བགྱིད་དུ་སྩལ་བ་དང་། གཞན་བགྱིས་པ་ལ་རྗེས་སུ་ཡི་རང་བར་བགྱིས་པ་དེ་དག་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་པ་མི་སྦེད། སླན་ཆད་ཀྱང་ཆོས་ཀྱི་སྡོམ་པ་བགྱིད་ལགས་སོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། བསགས་ནས་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཁྱེད་ནི་སྲིད་དང་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་གདབ། བདག་གིས་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལས་རབ་འདས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། འདུ་བྱེད་འདི་རྣམས་གདོད་ནས་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་རྣམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་བསྟོད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་སྲས་རྣམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་འདོད་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དཀར་པོ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཆེས་བྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་ཡང་དེ་བཞིན་སྐྱབས་སུ་མཆི། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་བྱེད་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཇི་ལྟར་དངོས་ཀྱིས་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་སྤྱད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་སྤྱད་བྱ། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཆེས་བྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་ཡང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་དངོས་ཀྱིས་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་སྤྱད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་སྤྱད་བྱ་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་ཆེས་བྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་ཡང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་དངོས་ཀྱིས་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་སྤྱད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་སྤྱད་བྱ་ཞིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དུས་འདིར་བདག་སྲེད་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས། བཅོས་མིན་བརྩོན་པའི་རིགས་འདི་ལ། རྣམ་པར་སྨིན་གྱུར་དེ་ལྟར་བྱ། བདག་གིས་དེ་རིང་བྱས་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་སུ་མཆི། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ་ཤེས། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་གྱུར། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་འགྱུར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་དག་ས་བཅུ་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། བླ་མ་དང་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ། གང་ཞིག་བྱང་ཆུབ་སེམས་དཔའི་དྲུང་དུ་བདུད་སྡེ་དཔུང་བཅས་ས་དང་མཁའ་ལ་ཀུན་ཁྱབ་ཅིང་། རྡོ་རྗེ་མདུང་ཐུང་དང་ནི་འཁོར་ལོ་མེ་དང་རི་དང་གངས་རི་ཕྲེང་བས་ཆར་འབེབས་པ། རྫུ་འཕྲུལ་རྣམ་པར་འཕྲུལ་བྱེད་སྟོབས་ལྡན་མེ་ཏོག་མདའ་ཅན་བྱང་ཆུབ་ཏུ་གཤེགས་བརྩོན་པ་རྣམས། བྱམས་པའི་ཐུགས་ལེགས་པར་སྤངས་མཛད་རྫོགས་པའི་སངས་རྒྱས་གང་ནི་དེ་ལ་གུས་ཕྱག་འཚལ། ཆོས་ཀྱི་སེམས་ཅན་དོན་སླད་དུ། བཟང་དང་སྦྱོར་བ་ཕུན་ཚོགས། བྱང་ཆུབ་དམ་པར་ཐུགས་བསྐྱེད་མཛད། གསང་ཡང་རྣམ་པར་འཕྲུལ་མཐུ་ཡིས། སྦྱིན་དང་ཚུལ་ཁྲིམས་ལེགས་བསྒྲུབས་ཤིང་། བཟོད་དང་བརྩོན་འགྲུས་གོམས་པ། བསམ་གཏན་ཤེས་རབ་མཐར་ཕྱིན་པའི། ཕ་རོལ་ཕྱིན་རྫོགས་ཆོས་ཕྱག་འཚལ། འགྲོ་མགོན་དམ་པ་དམ་པ་ནི། འཇིག་རྟེན་མཁས་པ་ཐམས་ཅད། མདུན་ན་ཤིན་ཏུ་སྡུག་པར་བྱེད། མུ་སྟེགས་བྱེད་པ་མཐའ་དག་སྐྲག། དེ་ལས་ཆོས་ཀྱི་བསྟན་པ་ནི། ཉི་མའི་འོད་བཞིན་ཕྲིན་ལས། རྣམ་པ་ཀུན་ཏུ་མི་བསླུ་བའི། རྩ་ལ་ཆོས་ལ་བདག་སྐྱབས་མཆི། ཆོས་ཀྱི་གསུང་རབ་སེང་གེའི་སྒྲ། ལྷར་བཅས་འཇིག་རྟེན་གྲགས་པ། ཚངས་དང་ཁྱབ་འཇུག་འགུགས་པར་བྱེད། ལྷ་ཡི་བླ་མ་བ་ཏ་ཤོ། ཐུབ་པ་རྐང་མེད་གྲོག་མཁར་དང་། དྲང་སྲོང་བྱེ་བ་སྙེད་མཆོག། གྲགས་པ་ཐོབ་པ་དེ་དག་གིས། ཆོས་ཀྱི་ཕྱག་འཚལ་ཆོས་ལ་འདུད། ཆོས་ཀྱི་བྱང་ཆུབ་མཆོག་བརྙེས་ནས། འགྲོ་བའི་དོན་མཛད་ངོ་མཚར། སྲིད་པའི་གཟེབ་ལས་མ་གྲོལ་བར། སྐུ་གསུམ་དང་བའི་བ་སྤུ་དང་། ཉིད་ཀྱི་སྐུ་གསུམ་མི་ཟད་པ། ཆོས་ལ་ཕན་པར་བྱའོ། མགོན་མེད་བདག་ཅག་རྗེས་བཟུང་བར། མགོན་པོ་ཁྱོད་ལ་བདག་སྐྱབས་མཆི། རྒྱལ་པོའི་བདུད་སྡེ་བཏུལ་བ་དང་། མུ་སྟེགས་མང་ལས་ཕམ་མཛད། ཉན་ཐོས་སློབ་མ་གྲངས་མེད་སྒྲོལ། རྒྱལ་སྲས་དམ་པ་ལུང་བསྟན་མཛད། རྟེན་འབྲེལ་ལེགས་སོ་མཐོང་བ་ན། ཆོས་ཀྱི་ཡོན་ཏན་སྟོན་ནུས་པ། བྱང་ཆུབ་ལེན་དུ་འཇུག་པ་དང་། སླར་ཡང་ཆོས་ལ་བདག་སྐྱབས། ཆོས་ཀྱི་སྲས་ནི་འཇམ་པའི་དབྱངས། སློབ་མ་ཤ་ར་དྭ་ཏིའི་བུ། བྱམས་པ་རྒྱ་མཚོ་དམ་པར་མཛད། སེམས་ཤེས་སུ་ཞིག་ཐེ་ཚོམ། ཆོས་ཀྱི་ཡོན་ཏན་མི་བྱེད་རྩ། སྲས་ཀྱི་ཡོན་ཏན་མཐོང་བས་ཀུན། སྐྱ་རེངས་ཤར་བའི་གཟི་བརྗིད་ཅན། པདྨ་ཉིད་ཀྱི་དབུས་སུ། ཇི་ལྟ་བ་དང་སྦྱར་ནས་ཆོས། ཆོས་ཀྱི་རྣམ་པ་ཀུན་ནས་སྦས། བཞེད་པའི་ཕྲིན་ལས་དོན་བཞིན་དུ། གྲུབ་པ་ཁྱོད་ལ་བདག་ཕྱག། དེ་ལྟར་འགྲོ་བའི་བླ་མ་ཤཱཀྱའི་རིགས། བུ་རམ་ཤིང་པའི་གདུང་བརྒྱུད་ལས་འཁྲུངས་པའི། བཅོམ་ལྡན་རྫོགས་པའི་སངས་རྒྱས་བསྟོད་པ། འགྲོ་བའི་ཀུན་མཁྱེན་ནོར་དུ་ཐོབ་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོ་སྐུ་ཉིད་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་གཱ་རྡོ་རྗེ་མ་རུ་རྒྱལ་པོ་དང་། ཉི་མ་གསུམ་ནི་ཡུལ་གང་ནས་སྐྱེས་སོ། ཉི་མའི་ལས་སྐལ་ར་གའི་གཏོར་མ་དང་། མཐུ་དང་དབང་ཕྱུག་དགྲ་ལ་གུས་ཕྱག་འཚལ། ཐུགས་རྗེ་ཆེན་པོ་དང་ལྡན་རྟག་ཏུ་སེམས་ཅན་དོན་མཛད་པའི། རྣལ་འབྱོར་དབང་ཕྱུག་ས་སྐྱ་པ། ཀུན་དགའ་སྙིང་པོ་ལ་ཕྱག་འཚལ། བསོད་ནམས་དཔག་མེད་ལེགས་གྲུབ་ཅིང་། མཁྱེན་པའི་ཡེ་ཤེས་རབ་གསལ། འགྲོ་བའི་རྩ་ལ་མཆོག་གྱུར་པ། བསོད་ནམས་རྩེ་མོ་ལ་ཕྱག་འཚལ། ཆོས་རྣམས་ཀུན་གྱི་གཏེར་ནི་མཛད། གསང་སྔགས་རྒྱ་མཚོ་ཕ་རོལ། རྡོ་རྗེ་འཛིན་པ་ཀུན་གྱི་རྗེ། གྲགས་པ་རྒྱལ་མཚན་ལ་ཕྱག་འཚལ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་ཅན། གསང་བའི་ཕྲིན་ལས་འཛིན་པའི་གདམས་ངག་པ། འཇམ་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ། གྲགས་ལྡན་ཀུན་ཏུ་བཟང་པོའི་རྣམ་པར་འཕྲུལ། རྩོད་པའི་དུས་འདིར་ཐམས་ཅད་མཁྱེན་པ། འཛམ་གླིང་བསྟན་པའི་བདག་པོ་མངའ་གསོལ་བའི། ཆོས་རྒྱལ་འཕགས་པའི་ཞབས་ལ་གསོལ་བ་འདེབས། འདུ་བྱེད་ཀུན་གྱི་རྒྱ་མཚོ་ལས་བྱུང་བའི། གསང་སྔགས་ཡིད་བཞིན་ནོར་བུ་དགའ་སྟོན། ཕན་བདེའི་དཔལ་འབྱོར་བཟང་པོ་སྩོལ་མཛད་པ། དཔལ་ལྡན་བླ་མའི་ཞབས་ལ་ཕྱག་འཚལ་ལོ། རྒྱ་ཆེན་བསོད་ནམས་ལྷུན་སྟུག་རིན་ཆེན། བདེ་གཤེགས་གསུང་རབ་སེང་གེའི་ང་རོ་ཡིས། བསླུ་མེད་རི་དྭགས་མཐའ་དག་སྐྲག་མཛད་པ། ཐུབ་བསྟན་གངས་རི་སྐྱོང་བ་དེ་ལ་འདུད། རྒྱ་གར་ཕྱོགས་མེད་ཡངས་པའི་སྨན་ལྗོངས། ཤེས་ལྡན་སུ་ནི་ནམ་མཁའི་མཐའ་ཀླས་པ། ཀུན་སྤངས་ཆོས་ཀྱི་ཕྲིན་ལས་སྐྱོང་ཡས་པ། བློ་གསར་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། དུས་གསུམ་རྒྱལ་བའི་བྱིན་རླབས་རྒྱ་མཚོ། དངོས་གྲུབ་ཡིད་བཞིན་ནོར་བུ་ལེན་ལ་འདི། འགྲོ་ལ་ཕན་བདེ་བྱམས་པའི་ས་ཁྱབ་པ། སྔགས་འཆང་ཆེན་པོའི་ཞབས་ལ་གསོལ་བ་འདེབས། ངག་དབང་ལྷ་ཡི་མཁྱེན་བརྩེ་ནུས་པའི་གཟུགས། ཀུན་ནས་དགའ་བའི་ཐུགས་སུ་ལེགས་པའི། བསོད་ནམས་ཡེ་ཤེས་ཆུ་གཏེར་འཇམ་པ་ཡབ། ཀུན་དགའི་མཚན་ཅན་ཞབས་ལ་གསོལ་བ་འདེབས། རྒྱལ་བའི་ཡེ་ཤེས་སྤྱོད་ལྡན་ཆེན་པོའི་གདན། མ་ཟད་བདེ་བའི་འོད་ཆེན་སྣང་བ། ལྷུན་གྲུབ་དཔལ་སྟེར་རྒྱལ་མཚན་ས་ཁྱབ་པ། ཀུན་དགའ་བློ་གྲོས་ཞབས་ལ་གསོལ་བ་འདེབས། དྲག་ཤུལ་ནུས་ལྡན་པདྨ་ཀ་ར་ཡི། ཕྲིན་ལས་སྒྱུ་འཕྲུལ་ཆེ་ཀུན་གཙུག་གི། རིན་ཆེན་ལྡན་པ་དཔལ་གྱི་ས་ཁྱབ་པ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ངག་དབང་ལྷ་ཡི་རིགས་འཁྲུངས་འཇམ་པའི་དབྱངས། མཐུ་སྟོབས་མངའ་བདག་ཀུན་རིག་གསང་བའི། ས་ཆེན་རིག་པའི་དབང་ཕྱུག་གངས་ཅན་གྱི། ཡབ་གཅིག་རྡོ་རྗེ་འཆང་ཆེན་གསོལ་བ་འདེབས། ངག་དབང་ངག་ལ་དབང་འབྱོར་འཇམ་དབྱངས་ས་ཁྱབ་པའི། ཀུན་ལ་དགའ་སྟེར་ནུས་ཆེན་དམ་པའི། རིན་ཆེན་ཤིང་རྟ་གྲུབ་པའི་རྒྱལ་མཚན་འཛིན། ཀུན་གྱི་འདྲེན་མཆོག་བླ་མར་གསོལ་བ་འདེབས། ངག་དབང་ཀུན་གྱི་རྒྱལ་མཚན་སྒྲེང་བའི་ཚེ། མཚན་མཆོག་གསུམ་ལྡན་གདོང་ཐུག་རོལ་ཅིང་། སླར་ཡང་ས་གཞིར་འགྲོ་ཀུན་དགའ་བའི་དཔལ། དཔལ་ལྡན་ཕྱོགས་ལས་རྣམ་རྒྱལ་མཚན་ཅན་འདུད། ངག་གི་དབང་པོ་བྱིན་རླབས་མཐུ་ལ། བློ་གྲོས་ཆེན་པོ་རྒྱལ་བའི་དགོངས་པ་རྟོགས། ཆེན་པོའི་ཕྲིན་ལས་ཕྱོགས་བཅུ་ཀུན་ཏུ་རྒྱས། སྙིང་པོ་བསྟན་འཛིན་མཆོག་ལ་གསོལ་བ། འཇམ་པའི་དབྱངས་དང་གཉིས་སུ་མི་ཕྱེད་པའི། ཆེན་པོའི་དཀྱིལ་འཁོར་ཆ་ཤས་རབ་རྫོགས་ཤིང་། བསྟན་འགྲོ་ཆོས་ཀྱི་བཞེད་པའི་གནས་ཆེན། དཔལ་ལྡན་འདྲེན་པ་བཟང་པོ་གསོལ་བ་འདེབས། གང་ཞིག་དད་པས་བླ་མའི་ཚོགས་རྣམས་ལ། ཚེ་འདིར་རྟག་ཏུ་གསོལ་བ་འདེབས་ཤིང་། བདག་སོགས་རྒྱུད་ལ་བླ་མ་མཁྱེན་ན། ཡེ་ཤེས་གཟིགས་པའི་རྗེས་ལ་འཇུག་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་ཐོབ་ཏུ་ཤོག། ཁྱེད་རྣམས་ཐུགས་རྗེས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། མྱུར་དུ་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཨཱཿཧཱུྃ་ཅེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡུ་སྟེང་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་ཡི་རི་བོ་དཔག་བསམ་གྱི་ཤིང་། བདུན་ཅུ་ཡོད་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། འགེངས་པ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ་འདི་ནི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་མཚུངས་མེད་དཔལ་ལྡན་བླ་མ་དམ་པ། ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་བཞུགས་པར་གསོལ་བའི་ཡོན། དབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བྱིན་གྱིས་བྱིན་གྱིས་བརླབ་ཏུ་གསོལ། གང་གིས་ཆོས་ཀྱི་ཞིང་ཁམས་རྒྱ་མཚོ་རྒྱ་མཚོའི་རྡུལ་སྙེད་སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། རྣམ་པར་བརྒྱན་པའི་རྒྱན་གྱི་དབུས་སུ་ཕྱོགས་བཅུར་འཕྲོ་བའི་འོད་ཀྱི་རྩེ་མོ་རྒྱ་མཚོ་ཡི། རྡུལ་གྱི་གྲངས་ནི་རིན་ཆེན་པདྨོ་རིན་ཆེན་འོད་ཆེན་ཀུན་ནས་རྒྱས་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མི་འདོད་འདོད་དགུ་དཔག་བྱུང་བྱེ་བ་ཕྲག་བརྒྱ་ལ་གནས་པ། ཀུན་ཏུ་བཟང་པོའི་རྣམ་འཕྲུལ་ཅན། ཀུན་ནས་དགེ་བའི་སེམས་ཀྱིས་སྤྲུལ་པའི་མཆོད་སྤྲིན་འདི། ཆོས་དབྱིངས་ཇི་བཞིན་ནམ་མཁའི་དབྱིངས་ཀུན་ཀུན་ལ་ཁྱབ། སེམས་ཅན་ཡིད་མཐར་ཇི་སྲིད་པ། རྣམ་པ་གཉིས་ནི་ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རབ་འབྱམས་སྒྲ་ལས་རྣམ་རྒྱལ་བའི། ཀུན་ནས་བསྐོར་བའི་དཀྱིལ་འཁོར་ཀུན་ཏུ་རྣམ་པར་སྤྱོད། མཆོད་པ་ཀུན་གྱིས་མཉེས་གྱུར་ཅིག། དེང་ནས་བྱང་ཆུབ་སྙིང་པོ་བར། བདག་གི་ལུས་དང་ལོངས་སྤྱོད། དུས་གསུམ་དགེ་བའི་དངོས་པོ་རྣམས། སེམས་ཅན་ཀུན་གྱི་དོན་བྱེད་ཅིང་། གུས་པས་ཁྱེད་ལ་དབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན། ཡུལ་ནི་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་ནི་དགོངས་ཏེ། བདག་གི་འདི་དག་བཞེས་སུ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་སཏྭ་ས་པ་རི་ཝཱ་ར་ཎ་མཎྜ་ལ་བཛྲ་མངྒ་ས་མུདྡྲ་ས་བྷ་ར་ཎ་ས་མ་ཡེ་ཧོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཁྱད་མེད་མི་ཤིགས་གསང་བའི་སྐུ། གང་ན་འཆི་མེད་ཚེ་སྦྱིན་ལྷ་མོ། ཅི་འདོད་མ། འཆི་མེད་ཚེ་ལ་དབང་བའི་ཚོགས་རྣམས་ཀྱིས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་རྗེ་ལྷ་ལམ་ནས། མཁྱེན་བརྩེ་ནུས་མཐུ་རང་གཟུགས་ཉིན་མོ་བྱེད། ས་སྟེང་ལོག་རྟོག་པད་ཚལ་འཇིག་མཛད་ནས། གདུལ་བྱ་གླིང་བཞིའི་མགོན་དུ་རྟག་བརྟན་གསོལ། ངག་དབང་སྒྱུ་འཕྲུལ་ལྷ་རིགས་འཁོན་གྱི་གདུང་། འགྲོ་ཀུན་དགའ་མཛད་ཐེག་ཆེན་མདོ་སྔགས་ལམ། ཕན་བདེ་དཔལ་དུ་འབར་བའི་ཕྲིན་ལས་ཅན། བསམ་པ་དབང་གི་རྒྱལ་པོ་ཞབས་བརྟན་གསོལ། རྣམ་དག་ཕྲིན་ལས་གསེར་གྱི་ས་གཞི་ལ། ཐོས་བསམ་སྒོམ་པའི་རིན་ཆེན་དུ་མ་བརྩེགས། འཆད་རྩོད་རྩོམ་དང་འཇིག་རྟེན་སྤང་རིམ་གྱི། བྱ་མཆོག་རི་དབང་ལྷུན་པོ་བརྟན་བཞུགས་གསོལ། རྒྱལ་བ་ནུས་པ་རྗེ་བཙུན་གོང་མ་ལྔའི། རྒྱལ་བསྟན་སྤྱི་དོན་ནུས་བརྗོད་ཚད་མ་བཞི། རྒྱལ་བའི་ལམ་བཟང་ཟབ་མོ་བློ་ཤེས་རྣམས། རྒྱལ་བ་ཇི་བཞིན་སྟོན་མཛད་ཞབས་བརྟན་གསོལ། ཕུན་ཚོགས་རྒྱལ་སྲིད་བདུན་གྱི་བཀྲ་ཤིས་པ། དཔལ་ལྡན་ས་སྐྱའི་ཆོས་སྲིད་དཔལ་འབར་ནས། གནས་མཆོག་འཛམ་གླིང་མཛེས་པའི་རྒྱན་དུ་བྱོན། བྱོན་ཞིང་གསང་གསུམ་རྡོ་རྗེ་རྟག་བརྟན་གསོལ། བསླུ་མེད་བླ་མ་མཆོག་གསུམ་ཐུགས་རྗེ་དང་། ཡི་དམ་བསྟན་སྲུང་རྒྱ་མཚོའི་མཐུ་སྟོབས་དང་། ཆོས་ནི་ཟབ་མོ་འགྱུར་མེད་བདེན་པའི་མཐུས། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག། བཀྲ་ཤིས་ཡོན་ཏན་མ་ལུས་འབྱུང་བའི་གནས། བཀྲ་ཤིས་སེམས་དཔའ་ཆེན་པོ་འཇམ་པའི་དབྱངས། བཀྲ་ཤིས་འོད་གསལ་འཆི་མེད་ལས་གྲུབ་པའི། བཀྲ་ཤིས་ལྷ་པ་གདུང་བརྒྱུད་ཞབས་བརྟན་ཤོག། ཕམ་པ་རྒྱལ་བའི་མཁྱེན་རླབས་འོད་པོ་ཆེ། ཕམ་པར་ནུས་མཐུ་སྣང་བས་འཇིག་རྟེན་གསུམ། ཕམ་པ་མ་རིག་མུན་ལས་རྒྱལ་མཛད་པའི། ཕམ་པ་འཁོན་གྱི་གདུང་བརྒྱུད་ཞབས་བརྟན་ཤོག། འཛམ་གླིང་བྱང་ཆུབ་ཐུབ་པའི་རྒྱལ་ཚབ་ཞིང་། འཛམ་གླིང་མཁས་གྲུབ་ཡོངས་ཀྱི་ཆེས་བསྔགས་པའི། འཛམ་གླིང་བསྟན་པའི་བདག་པོ་ས་གཅིག་དང་། འཛམ་གླིང་གདུལ་བྱའི་མགོན་དུ་ཞབས་བརྟན་ཤོག། ཐུབ་བསྟན་འཛིན་ཅིང་བསྟན་འཛིན་དུ་མ་ལས། རྒྱན་དྲུག་མཆོག་གསུམ་སྐྱེས་ཆེན་དུ་མ་ཞིག། ཉེ་དུས་བསྟན་འགྲོའི་མགོན་དུ་འཁོན་གདུང་ཞིང་། རྒྱལ་བའི་རྒྱན་དུ་བསྔགས་ཁྱོད་ཞབས་བརྟན་ཤོག། མཁས་གྲུབ་ཇི་སྙེད་རིམ་བྱོན་ས་གཅིག་དང་། ཆད་མེད་ནུབ་ཏུ་བྱོན་ནས་སྐྱེ་དགུ་ལ། སྲིད་ཞིའི་དཔལ་འབྱོར་རྒྱ་མཚོ་ལུས་བྱོན་ནས། ཐར་མཆོག་ཡིད་བཞིན་ནོར་བུ་དེ་འདིར་བྱོན། དཀོན་མཆོག་རིན་ཆེན་གསུམ་གྱི་བྱིན་རླབས། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ་ཡིས། རྒྱལ་བའི་བསྟན་འཛིན་འཇམ་དབྱངས་ཡབ་སྲས། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་ཁམས་བཟང་ལ་གསོལ་བ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན་པ། ཏིང་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། ཉི་ཟླ་ནམ་མཁའ་ལྟ་བུར་ཁྱབ་པ། བཀྲ་ཤིས་དེས་ཀྱང་གཏན་དུ་བདེ་ལེགས་ཤོག། ས་ས་ལྷུན་གྲུབ་གྲུ་གཟིངས་ནི་བ་ཞིང་། ཇི་ལྟར་ཇི་སྙེད་ཀུན་ཁྱབ་འདུས་མ་བྱས། ཆོས་དབྱིངས་འཕོ་འགྱུར་མེད་པའི་བྱིན་རླབས་ཀྱིས། ས་སྐྱ་པ་ཡི་བསྟན་པ་འབར་གྱུར། སྤྱོད་འཇུག་ཚུལ་ལས་དོན་བཟང་དྲི་བཟང་དུ། སྣང་བ་རང་མདངས་འགག་མེད་ཟབ་མོ། སྣང་ཡང་མཚན་མར་གྱུར་ཏེ་ནུས་མཐུ་ཡིས། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། མཆོག་ཏུ་ཞི་བའི་ཡེ་ཤེས་མངོན་གྱུར་ཀྱང་། ཡང་སྲིད་ལྷ་མཆོག་ཡོན་ཏན་དཔལ། རྩ་བརྒྱུད་བརྒྱུད་པའི་ཐུགས་རྗེ་དཔུང་བཅས་ལ། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། ཤེས་བྱའི་མཐའ་བཞི་ཟིན་པའི་མགྲོན་པོ་གང་། རྟག་བརྟན་ལྔ་དང་མཁའ་སྤྱོད་བདེ་གཤེགས། དོན་མཐུན་རིགས་ཀྱི་བདག་པོ་བྱིན་རླབས་ཀྱིས། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། ཕྱག་རྒྱ་གྲུབ་པའི་ནུས་ཀྱིས་གདུལ་དཀའ་ཞིང་། ལོངས་པའི་ཚད་དུ་གྱུར་ཡོད་མིན། བཅུ་གཉིས་མཛད་པའི་ནུས་མཐུ་ཅན་གྱིས་ཀྱང་། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། དགུང་ལ་གནས་དང་མཁའ་ལ་འཇུག་བྱེད་ཀྱི། བརྗོད་བྱའི་ཐུགས་མཆོག་བདག་པོ་ཅན་དང་། བྱུང་དང་འབྱུང་མིན་བྱེད་པའི་བསྟན་པ་ཡིས། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། ཆེས་མཐོའི་སྤྱོད་ཡུལ་ཤུལ་ཅན་ཀུན་འདུ་བའི། རིམ་པ་རྣམས་དང་མཐོ་རིས་ཀྱི་ས། གཅིག་ཏུ་གནས་རང་ལྷ་མཆོག་རྣམས་མཆོད་དེ། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། རྫུ་འཕྲུལ་ཞབས་དང་ཡེ་ཤེས་འདྲེན་བྱེད་ཅིང་། ངལ་དུབ་མེད་པར་བསྟན་པའི་མེ་ལྕེ། དམ་ཅན་རྒྱ་མཚོའི་ཕྲིན་ལས་མ་གཡོས་པར། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། གཞན་ཡང་རྣམ་སྨིན་སྐྱོང་ཡུལ་འབྱུང་པོ་རྣམས། བསྟན་སྲིད་འདི་ལ་བྱེད་པའི་དངོས་བྱུང་། མཐུན་རྐྱེན་ལུས་ཀྱི་ཆོ་ག་ནུས་བསྐྲུན་ཏེ། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། གང་གིས་ནོར་བཟང་མཆོད་པའི་བཤེས་གཉེན་བསྟེན། དེ་ཡི་སྡེ་སྣོད་རྣམ་གསུམ་གསོ་སྦྱོང་། ཤེས་ཅིང་འབྲེལ་བའི་སྤྱོད་བཟང་མི་ཉམས་པར། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། མཁའ་འགྲོའི་སྤྱོད་པའི་རྟོག་གེའི་རིགས་ལམ་གྱིས། ཤེས་བྱའི་མུ་མཐའ་ཞར་ལ་མཚོན་ཅིང་། ཀླུ་སྒྲུབ་ལུགས་བཞིན་མ་ལུས་ལང་ཚོས་ནི། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། ཐོས་པ་ཙམ་གྱིས་མཆོག་ཏུ་མི་ལྟ་བར། ཚེ་གཅིག་སྐུ་བཞིའི་འབྱུང་བ་གནས་པ། སྒྲུབ་ཚུལ་དང་ལྡན་ས་སྟེང་ཁྱབ་པར། ས་སྐྱ་པ་ཡི་བསྟན་པ་འབར་གྱུར་ཅིག། བསྟན་འཛིན་ཞབས་བརྟན་མཛད་འཕྲིན་གཞན་དོན་དང་། ཁྱབ་བྱེད་དགེ་འདུན་སྡེ་རྣམས་དར་ཞིང་ སྐད་ཅིག་ཉིད་ཀྱིས་དོན་དེ་ཀུན་འགྲུབ་སྟེ། ས་བཅུ་པ་ཡི་བསྟན་པ་འབར་གྱུར་ཅིག། བྱང་ཆུབ་འབྱུང་བའི་མཆོད་པ་མཆོག་གྱུར་པ། མཁས་གྲུབ་རྒྱ་མཚོས་ཡོངས་སུ་གང་བའི། གངས་རིའི་ཁྲོད་འདིར་བསྟན་པ་གསལ་མཛད། ས་བཅུ་པ་ཡི་བསྟན་པ་འབར་གྱུར་ཅིག། རྣམ་འདྲེན་ཐུབ་པའི་དབང་པོ་ཡི། ཡོངས་རྫོགས་ཆོས་ཀྱི་རྒྱལ་སྲིད་ལ། དབང་བསྒྱུར་དཔལ་ལྡན་ས་བཅུ་པའི། བསྟན་པ་ཡུན་རིང་འབར་གྱུར་ཅིག། ཐུབ་པའི་རྒྱལ་ཚབ་ས་བཅུ་རིང་ལུགས་འཛིན་པ་ཀུན་གྱི་མཆོག། རྒྱལ་བ་ཀུན་དགའ་བཟང་པོ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཡི་དབང་པོས། ཐོན་མི་ཉིད་ཀྱི་དམ་པའི། ཆོས་འདི་ཚར་ཆེན་ཆོས་ཀྱི་རྗེ། བསྟན་པ་ཡུན་རིང་འབར་གྱུར་ཅིག། བརྩེ་ཆེན་རྒྱལ་བའི་དབང་པོ་ཡི། མདོ་རྒྱུད་མན་ངག་ཟབ་མོ། འཛིན་མཁས་ཀུན་དགའ་རྣམ་རྒྱལ་གྱི། བསྟན་པ་ཡུན་རིང་འབར་གྱུར་ཅིག། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། གསང་བདག་བློ་གཏེར་དབང་པོ། བཀའ་སྲུང་དམ་པ་ཅན་ནི། ཕྱོགས་དུས་ཀུན་ཏུ་འབར་གྱུར་ཅིག། འགྲོ་ལ་བདེ་སྐྱིད་འབྱུང་བའི་སྒོ་གཅིག་པུ། ཀུན་བྱེད་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུལ་དུས་གཉིས་ཀ་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཚད་མེད་མཁྱེན་དང་བརྩེ་བའི་དཔལ་མངའ། རྒྱལ་བའི་བསྟན་པ་སྲོག་ལྟར་གཅེས་མཛད་པའི། མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས། སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ། འགྲོ་ལ་དགེ་བའི་ལམ་བཟང་རྣམས་མཛད་ཅིང་། ཕྱག་འཚལ་རྩོམ་པའི་བྱ་བ་ལྷུར་ལེན་པའི། ཆོས་ཀྱི་དགེ་འདུན་འདི་དག་ཞབས་བརྟན་ཞིང་། ཕྲིན་ལས་དར་ཞིང་རྒྱས་པར་མཛད་དུ། མུན་ནག་ནམ་མཁའ་ཆེ་བའི་འཇིགས་མེད་ཅིང་། འཇིག་རྟེན་ཡང་དག་ལྟ་བ་དང་ལྡན་པའི། ཕན་ཚུན་བྱམས་པའི་སེམས་དང་ལྡན་པ་ཡིས། ཚད་མེད་དགའ་བ་རྒྱས་པར་མཛད་དུ། གྲོང་རྣམས་འཇམ་པའི་རླུང་གིས་གཡོ་བ་ཡི། བ་དན་དགའ་བའི་ཕྲེང་བས་རབ་མཛེས་ཤིང་། ཀུན་བཟང་རིན་ཆེན་རྒྱན་གྱིས་སྤྲས་པ་ཡིས། འཇིག་རྟེན་བྱེ་བ་གང་བར་མཛད་དུ། མཁའ་ལ་ལོ་འབྲས་འཇོ་བའི་སྤྲིན་མཛེས་ཤིང་། ས་ལ་རྨ་བྱ་དགའ་བའི་སྐད་འཛིན་པ། སྲིན་པོ་དར་གྱི་འབབ་པའི་ཆར་རྒྱུན་གྱིས། འགྲོ་རྣམས་དགའ་བ་རྒྱས་པར་མཛད་དུ། རི་རྣམས་རྫ་དང་མེ་ཏོག་འབབ་ཤུལ་གྱི། ཀླུ་རྣམས་སྣ་ཚོགས་འབྲུ་དང་ཆུས་གང་། མི་རྣམས་རབ་ཏུ་དགའ་བའི་གླུ་ལེན་ཅིང་། དྲི་དང་འདབ་བཟང་བྱེ་བ་མཛད་དུ། རྒྱལ་པོའི་རྒྱལ་སྲིད་བྱེ་བ་ལས་བྱུང་ཞིང་། འབངས་རྣམས་རྒྱལ་པོ་བཀའ་ལུང་ཀུན་ལེན་པའི། ཕྱི་དང་ནང་གི་ཁྲུས་རྫིང་ཉེར་ཞི་ནས། རྫོགས་ལྡན་བཞིན་དུ་རྒྱས་པར་མཛད། གཙུག་ལག་ཁང་རྣམས་རྒྱལ་བའི་སྐུ་གཟུགས་དང་། དམ་ཆོས་གླེགས་བམ་དུ་མས་རབ་མཛེས་ཤིང་། ལྷ་རྫས་མཆོད་པའི་སྤྲིན་ཚོགས་དཔག་མེད་ཀྱིས། མཆོད་པའི་ཆར་ཆེན་རྒྱས་པར་མཛད་དུ། ཀུན་ནས་ཐམས་ཅད་ཐུབ་བསྟན་སྐྱོང་བྱེད་པའི། བཤེས་གཉེན་ངུར་སྨྲིག་འཛིན་པས་ཡོངས་གང་སྟེ། ཕྱག་འཚལ་རྩོམ་པའི་བྱ་བ་དུས་འདའ་ཞིང་། ཀློག་དང་ཁ་ཏོན་རྒྱས་པར་མཛད། དགེ་བསྙེན་དགེ་ཚུལ་དགེ་སློང་ཕ་མ་རྣམས། དྲི་མ་མེད་པའི་ཚུལ་ཁྲིམས་དང་ལྡན་ཞིང་། རྣམ་དག་ཐོས་བསམ་སྒོམ་པའི་བྱ་བ་ཡིས། བདེ་གཤེགས་བསྟན་པ་རྒྱས་པར་མཛད་དུ། སྒྲུབ་པ་པོ་རྣམས་གཡེང་བ་ཀུན་སྤངས་ཏེ། འཚེ་བ་ཀུན་བྲལ་འདུ་འཛི་རབ་དབེན་པའི། བྱ་བའི་གནས་སུ་སྤོང་བ་ལྷུར་ལེན་པའི། རྟོགས་པའི་ཡོན་ཏན་རྒྱས་པར་མཛད་དུ། ལྷག་པར་དད་པས་གསོལ་བ་འདེབས་བྱེད་པ། སྒྲུབ་པ་བདག་ཅག་འཁོར་དང་བཅས་རྣམས་ལ། ལོངས་སྤྱོད་བཀྲ་བའི་དཔལ་འབྱོར་ཕུན་ཚོགས་དང་། ཚེ་དང་དམ་ཆོས་རྒྱས་པར་མཛད་དུ། སྦྱིན་དང་ཚུལ་ཁྲིམས་བཟོད་དང་བརྩོན་འགྲུས་དང་། བསམ་གཏན་ཤེས་རབ་བླ་ན་མེད་སོགས་ཀྱིས། རང་ལ་སངས་རྒྱས་ཆོས་རྣམས་ཡོངས་རྫོགས། ལུང་རྟོགས་ཡོན་ཏན་རྒྱས་པར་མཛད་དུ་གསོལ། གཞན་དང་སྙན་པར་སྨྲ་བའི་འཁོར་འདུས་ནས། དོན་ཆེན་དམ་ཆོས་ཚུལ་བཞིན་བཤད་པའི། རང་གཞན་དོན་མཐུན་ཆོས་ལ་ལེགས་སྦྱར་ནས། གཞན་དོན་ཆོས་བཞིན་རྒྱས་པར་མཛད་དུ་གསོལ། ཆོས་ཀྱི་དགའ་ཆེན་མཐའ་དག་ཉེར་ཞི་ཞིང་། མཐུན་རྐྱེན་མ་ལུས་ཕུན་སུམ་ཚོགས་ཤིང་། གང་དང་གང་ལ་ཐུབ་པས་རབ་བསྔགས་པའི། དགེ་བ་འདི་དག་རྒྱས་པར་མཛད་དུ་གསོལ། དཔལ་ལྡན་བླ་མའི་ཐུགས་རྗེའི་བྱིན་རླབས་དང་། ཆོས་ཀུན་བདེན་བཞི་སྙིང་རྗེར་ལྡན་པ། བདག་གི་ལྷག་བསམ་རྣམ་པར་དག་པས་ཏེ། ཇི་ལྟར་གསོལ་བ་བཏབ་བཞིན་འགྲུབ་གྱུར་ཅིག། བསྟན་པའི་བདག་པོ་དཔལ་ལྡན་ས་སྐྱ་པ། གངས་རིའི་ཁྲོད་འདིར་ཐེག་ཆེན་ཆོས་སྒྲ། འཁོར་ལོས་སྒྱུར་རྒྱལ་ཀུན་དགའ་རྒྱལ་མཚན་པ། བཟང་པོ་ཞབས་ཀྱི་པདྨའི་བཀྲ་ཤིས་ཤོག། འགྲོ་བའི་བླ་མ་ཆོས་ཀྱི་པཎྜི་ཏ། ཚེ་རིང་དབང་ཕྱུག་རྗེ་བཙུན་འཇམ་དཔལ། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ་པའི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་འབྱམས་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི། གསང་གསུམ་གཅིག་ཏུ་བསྡུས་པའི་རྡོ་རྗེ། རྒྱལ་བའི་ལུང་བསྟན་ཀུན་དགའ་བཟང་པོ་ཡི། བདེན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། དཔལ་ལྡན་ས་སྐྱ་ཚོགས་མཆོག་ཆོས་གྲགས་ཀྱི། འདུན་སར་ལེགས་གྲུབ་རྒྱ་མཚོ་འདབ་བཞད། ཆོས་ཀྱི་རླབས་ཕྲེང་སྲིད་པའི་རྩེར་འཕྱོ་བའི། འདུས་སྡེ་གྲོང་ཁྱེར་འཇིག་པའི་བཀྲ་ཤིས་ཤོག། མ་ཕམ་ཆོས་ཀྱི་བླ་མ་གཡག་རོང་ནས། རིགས་པའི་དབང་ཕྱུག་ཤེས་རབ་བཟང་པོ། སྡེ་སྣོད་འཛིན་པའི་གཙུག་རྒྱན་རྫོགས་དཀའ་བའི། བསྟན་པ་སླར་ཡང་དར་བའི་བཀྲ་ཤིས་ཤོག། ཐུབ་པའི་རྒྱལ་ཚབ་འཇམ་དབྱངས་ས་སྐྱ་པའི། ལྟ་གྲུབ་འཁྲུལ་མེད་སེང་གེའི་ང་རོ། ཕས་ཀྱི་གླང་པོ་ལིང་གེས་བཀོག་རིན་ཆེན་རིང་ལུགས་ཕྱོགས་བརྒྱར་འབར་བའི་བཀྲ་ཤིས་ཤོག། གང་གི་ཞབས་སེན་ཡན་ལག་མགྲིན་བཟང་། ཕྱི་ནང་བདུད་ལས་རྒྱལ་བའི་བག་ཡོད་ཅན། རྡོ་རྗེ་འཆང་ངེ་ཚ་བོ་ཆོས་རྗེ་རྗེ། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ནུབ་པའི་ཞིང་དུ་གསལ་བ་དང་། བསྟན་འཛིན་བུ་ལ་དགོས་འདོད་ཐོན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་བ་སྦྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་ཆེ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། སྔོན་གྱི་བླ་མ་རྣམས་ཀྱི་ཐུགས་བཞེད་ལྟར། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཆོས་གསུམ་དམ་ཅན་རྒྱ་མཚོ་ལས་བྱུང་། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག།